གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་གཙུག་ལག་ཁང་དུ། བོད་རིགས་དང་ཕྱིའི་རྒྱལ་ཁབ་49ནས་ཕེབས་པའི་དད་ལྡན་ཆོས་ཞུ་བ་5000ཙམ་ལ། རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་37མའི་གསུང་ཆོས་དབུ་འཛུགས་གནང་འདུག། ཚེས་13ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་འགོ་མ་ཚུགས་ཀྱི་གོང་ལ། བོད་ནས་ཕེབས་པའི་ཆོས་ཞུ་བ་ཚོ་ལ་དམིགས་སུ་བཀར་ནས་བཀའ་སློབ་སྩལ་དོན། བར་ལམ་བོད་ནས་ཚུར་ཡོང་རྒྱུར་དཀའ་ངལ་འཕྲད་དེ། དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཚར་བའི་རྗེས་སུ། ཕྲན་བུ་འགྲོ་བདེ་བོ་ལྟ་བུ་ཞིག་ཆགས་ནས། དེ་རིང་ཁྱོད་རང་ཚོ་མང་བོ་ཞིག་འདིར་ཕེབས་ཡོད་པ་རེད། དེར་བརྟེན་ངས་ཁྱོད་རང་ཚོ་ལ་ཆོས་སྐུལ་གྱི་ཚུལ་དུ། ཁ་སང་15འི་དུས་ཚིགས་ཀྱི་གསུང་ཆོས་ཤིག་ཡོད་པ་རེད་ལ། དེ་རིང་དང་སང་ཉིན་ཉིན་གཉིས་ཀྱི་རིང་ལ། ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོའི་ཆེད་དུ་དམིགས་པ་ཡིན། ཁྱེད་རང་ཚོ་བོད་རྒྱ་ཆེའི་མི་མང་རྣམས་དངོས་གནས་ལྷག་བསམ་ལྡན་པ་དང་སྙིང་སྟོབས་འགྲན་ཟླ་བྲལ་བ་ཞིག་རེད་ཞེས་བཀའ་སློབ་གནང་བའི་རྗེས་སུ། རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་37མའི་བཀའ་ཆོས་དབུ་འཛུགས་གནང་འདུག། ཡང་ཚེས་12ཉིན་ཆོས་ཞུ་བ་སྟོང་ཕྲག་འགའ་ཞིག་ལ་སྟོན་པའི་སྐྱེས་རབས་གསུང་ཆོས་བསྩལ་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། གོང་ས་མཆོག་གིས་སྐྱེས་རབས་ཀྱི་གསུང་ཆོས་གསུང་སྐབས། གལ་སྲིད་སོ་སོ་ཡི་ལས་བཟང་པོ་བསྒྲུབས་པ་ཡིན་ན་སོ་སོ་ལ་བདེ་སྐྱིད་འབྱུང་རྒྱུ་དང་། གལ་སྲིད་སོ་སོ་གིས་ལས་ངན་པ་བསགས་ནས་གཞན་ལ་སྐྱོན་བརྗོད་ཞུས་པ་ཡིན་ནའང་ཕན་ཐོགས་ཡོད་པ་མ་རེད་ཅེས་གསུངས་སོང་། ཕྱི་ལོ་2014ཕྱི་ཟླ་3པ་ཚེས་12བོད་ཟླ་དང་པོ་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་3ལྷག་ཙམ་ཞིག་ལ་སྐྱེས་རབས་ཀྱི་གསུང་ཆོས་སྩལ་སྐབས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་པོ་ཡི་ཡིན་ལུགས་ཇི་མ་ཇི་བཞིན་གསུངས་བསྡད་པའི་ཆོས་ཤིག་དང་། དེ་ལ་བརྟག་དཔྱད་ག་ཚོད་བྱས་རུང་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པ་ལ་གནོད་པ་མེད་པ་ཞིག་ཡིན་སྐོར་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྒྱུ་མཚན་བརྟག་དཔྱད་ག་ཚོད་བྱས་ནས་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པའི་གནོད་པ་མེད་བསྡད་པ་ཅིག་གི་ད་ལྟ་གྲུབ་དེ་འདྲའི་ཅིག་གསུངས་བྱས། འོ་དེ་དང་ཆབས་ཅིག་དེའི་ཚེ་དེའི་དུས་བདག་ཏུ་ལྟ་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་ཨེ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུངས་དུས་ཙང་ནས་ཅིག་ཏོག་ཙམ་ཆད་ལྟ་བའི་བཟོ་འདྲ་བོ་ཡ་མཚན་པོ་རེ་ཅིག་མཐོང་བྱས། ད་དེ་ལ་རིགས་པས་དགག་པ་རྒྱག་ཡག། རིགས་པའི་ལམ་ནས་ཅིག་དགག་པ་བྱས། རིགས་པའི་ལམ་ནས་དགག་པ་ཞེ་དྲག་བྱེད་ཐུབ་ཡག་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་གི་རྫུ་འཕྲུལ་རུ་དེ་འདྲ་བསྟན་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ཆོ་འཕྲུལ་རྩེ་ཡག་འདྲ་བྱུང་བ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་གང་ལྟར་རིགས་པའི་ལམ་ནས་ཕར་ཅིག་གི་ཕ་གི་ཞེ་ས་མ་ཞུས་ན་དཔེ་གསལ་བཤད་རུ་སྐྱོན་ཡག་དང་རྩོད་པ་རུ་སྐྱོན་ཡག་དེ་ད་ཁྱོན་ནས་ཕངས་པ་ཡོད་མ་རེད། ཡང་གང་ཉིད་ཀྱིས་བོད་ཟླ་དང་པོ་ཆོ་འཕྲུལ་ཡི་དུས་ཆེན་གྱི་བྱུང་རིམ་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་སོང་། རྫུ་འཕྲུལ་གྱི་ཐོག་ནས་ཚུར་འདྲེན་ཡོང་དུས་དེ་ཕར་འདུལ་ཡག་གི་ཨེ་ནི་ཆོ་འཕྲུལ་དེ་འདྲ་མང་པོ་བྱུང་བ་ཡིན་པ་རེད། འོ་དེ་འདྲའི་གི་ད་དུས་ཚིགས་དེ་ད་མ་གཞི་ལོ་རྩི་སྟངས་ལ་ཁོ་རེ་མི་འདྲ་མི་འདྲ་ཅིག་གི་ད་ཡོད་པ་ཡིན་དུས་ཏག་ཏག་ད་བཤད་ཐུབ་ཀྱི་མ་རེད་དེ། གང་ལྟར་ཡང་སྙིང་ང་རང་ཚོ་ད་ནམ་རྒྱུན་ཡོངས་གྲགས་ཨེ་ནི་བོད་ཟླ་དང་པོའི་ད་ཚེས་ནང་དེ་ཨེ་ནི་ཆོ་འཕྲུལ་ཟླ་བ་ཟེར་ནས་ཆོ་འཕྲུལ་ནང་དེ་ཚོའི་གྲས་ཀྱི་ལོ་རྒྱུས་དེ་བཤད་བསྡད་ཀྱི་ཡོད་རེད། ད་དེའི་ཅིག་གི་སྟོན་པའི་མཛད་པ་ཨེ་ནི་རྗེས་སུ་དྲན་ཡག་གི་ཨེ་ནི་ཆོ་འཕྲུལ་སྨོན་ལམ་ཟེར་ཡག་ཅིག་ཕལ་ཆེར་ད་རྗེ་རིན་པོ་ཆེ་གིས་ཕལ་ཆེར་ད་དེ་གཙོ་འདོན་ཅིག་གནང་ཡིན་པ་འདྲ། གོང་ས་མཆོག་གིས་ཕྱི་རོལ་མུ་སྟེགས་པ་དེ་ཚོས་ལུས་ཀྱི་དཀའ་ཐུབ་ལ་བརྟེན་པ་དང་རོལ་ཆས་ཀྱི་སྒྲ་ལ་བརྟེན་ནས་ཆོས་བྱེད་སྟངས་ཤིག་ཡོད་ནའང་། མཉམ་མེད་ཤཱཀྱ་སེང་གེ་ཡི་ཆོས་དེ་གཙོ་བོ་ཡིད་ལ་བརྟེན་དགོས་པ་ཞིག་ཡིན་སྐོར་གསུངས་དོན། ད་སངས་རྒྱས་པའི་ཆོས་དེ་ཡིད་ཀྱིས་སྒྲུབ་ཡག་གི་ཆོས་རེད་གསུངས་ཟེར་ན། ད་ངག་གི་བཟླས་བརྗོད་བྱས་པ་ཡག་པོ་རེད། ལུས་ཀྱི་ཕྱག་འཚལ་སྐོར་སྐྱོད་བྱས་པ་ཡག་པོ་རེད། རེད་དེ་ཡིན་ནའི་གཙོ་བོ་དེ་སེམས་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཡིད་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། གོང་ས་མཆོག་གིས་སེམས་ཅན་རྣམས་འཁོར་བ་ལ་འཁོར་བའི་རྩ་བ་དེ་སེམས་ལ་ཐུག་ཡོད་པ་དང་། ལུས་དང་ངག་ལ་བརྟེན་ནས་འཁོར་བ་ཞིག་མ་ཡིན་པས་ཕྱག་འཚལ་སྐོར་སྐྱོད་སོགས་བྱེད་པ་དེ་ཡག་པོ་ཡིན་ནའང་། གཙོ་བོ་ཡིད་ལ་བརྟེན་ནས་ཆོས་ཟེར་བ་དེ་སེམས་མ་བདེ་བ་དེ་བདེ་བ་བྱ་རྒྱུ་དེ་རེད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཟླ་བ་འདིའི་ཚེས་12ཉིན་ནི་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་ཡིན་ལ། ད་ལོ་ནས་བཟུང་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱིས་སྲུང་བརྩི་ཞུས་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་བཀའ་སློབ་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་3པ་གི་ཚེས་པ་12ཉི་མ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱི་སྒོ་ནས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉི་མ་སྲུང་བརྩི་གནང་ཡོད་ཅིང་། དེའི་ཚོགས་མགོན་དུ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་སོང་། སྤྱི་ལོ་1959ལོར་བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་ཐེངས་58པ་དེ། བོད་ཀྱི་བུད་མེད་ཉི་མ་གཞུང་འབྲེལ་གྱིས་ཐེངས་མ་དང་པོར་སྲུང་བརྩི་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་དོན། མཐོ་སློབ་འགྲོ་མཁན་ནང་ལ་བརྒྱ་ཆ་50 53 54བུད་མེད་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་འབུམ་རམས་པ་ལག་ཁྱེར་འདི་གའི་ནང་ལ་བཞེས་མཁན་ནང་ལ་ཡིན་པ་ཡིན་ནའི་ཡང་ཉེ་བའི་ཆ་ནས་བུད་མེད་མང་བ་ཆགས་ཡོང་གི་འདུག་བོད་མི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་ཡང་སྤྱི་ཡོངས་ཀྱི་བསྡོམས་བརྒྱབ་པ་ཡིན་པ་ཡིན་ན་ལས་བྱེད་45%བུད་མེད་ཆགས་བསྡད་ཡོད་རེད། དེ་སོང་ཙང་སྤྱི་ཡོངས་ནས་གཟིགས་པ་ཡིན་པ་ཡིན་ན་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་གཟིགས་པ་ཡིན་པ་ཡིན་ན་བུད་མེད་ཀྱི་ཁ་སོགས་ཐོབ་ཐང་དང་བུད་མེད་ཀྱི་འགན་འཁྱེར་སྟངས་དེ་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཡར་རྒྱས་ཧ་ལས་པ་འགྲོ་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་ཡར་རྒྱས་ལ་མཐའ་མེད་ཡོང་དུས་སྐབས་ལ་ད་ལྟ་ཡིན་པ་ཡིན་ནའི་ཡང་སྤྱི་ཚོགས་ནང་ལ་རང་བཞིན་གྱིས་བུད་མེད་ནུས་སྟོབས་གོང་འཕེལ་གཏང་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད། དེ་མིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུངས་དོན། གཞིས་ཆགས་ཁག་དང་སློབ་གྲྭ་ཁག་སྤྱི་ཚོགས་ཀྱི་སྤྱི་མཐུན་དུ་གྲུབ་པའི་ཚོགས་སྡེ་གང་དུ་ཡང་བུད་མེད་སུ་འདྲ་ཞིག་ཡིན་རུང་རང་ནུས་གང་འཇོན་གྱི་ཞབས་འདེགས་ཞུ་ཐུབ་པ་བྱ་རྒྱུ་དེ་གལ་གནད་ཆེན་པོ་ཆགས་ཡོད། སྤྱི་ཚོགས་འདྲ་མིན་དང་ལས་རིགས་གང་ལ་ཡང་ཆོས་དང་ཆབ་སྲིད་དཔལ་འབྱོར་རིག་གནས་བཅས་ལ་སྐྱེས་པ་ཚོ་དང་མཉམ་དུ་གོ་སྐབས་འདྲ་མཉམ་ལེན་ཐུབ་པ་དང་། འགན་འཁུར་མཉམ་ལེན་བྱ་ཐུབ་པ་དགོས་པས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་དྲན་སྐུལ་ཞུ་འདོད་བྱུང་། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་དོན། ཨ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་དེར་དེ་ཨ་ནི་སྲུང་བརྩི་ཞུ་ཡ་དང་། དེའི་ཨ་ནི་སྲུང་བརྩིའི་ཐོག་ནས་ཁྱེད་རང་ཚོ་ཅེས་ང་རང་ཚོ་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པ་སྤྱི་དང་ལྷག་པར་ཨ་ནི་བུད་མེད་ཚོའི་སྙིང་སྟོབས་སྐྱེད་བྱེད་ཤེས་སོང་ང་། ད་རང་བཞིན་གྱི་ལུས་པོའི་གྲུབ་ཆའི་སྟེང་ནས་བྱམས་བརྩེའི་ནུས་པ་ཡོད་བསྡད་པ་འདི་ད་སྤྱི་ཚོགས་ནང་ལོགས་ལ་སྤེལ་ཐུབ་པ་ཅིག་དང་། དེ་འདྲ་ཅིག་བྱེད་བསམ་པ་ཅིག་གིས་ཁྱེད་རང་ཚོ་སྙིང་སྟོབས་སྐྱེད་དགོས་པ་རེད། དེ་ལ་ང་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཅིག་བྱམས་བརྩེའི་བསམ་བློ་ཏོག་ཙམ་ཡོད་རེད། ཡོད་པ་འདི་བྱམས་བརྩེ་སྟོན་མཁན་གྱི་སློབ་དཔོན་དང་པོ་དེ་ངའི་ཨ་མ་ཡིན། ཨ་མ་ལགས་ཞེ་པོ་ཅིག་གི་སེམས་བཟང་པོ་ཐུགས་སེམས་བཟང་པོ་ཞེ་པོ་ཅིག་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨ་མ་སེམས་བཟང་པོ་ཞེ་པོ་ཅིག་གི་འཁྲིས་ལ་ཡ་ད་བསྡད་བྱས་འདུག་ཟེར་ནས་ཨ་མའི་འོ་མ་བཏུངས་ནས་འཚར་ལོངས་བྱས་པ་ཡིན་དུས་ཙང་ནས་ང་གི་འདི་བྱམས་ཅིག་གི་ག་སོགས་རེད་བོད་ཀྱི་བྱམས་བརྩེའི་བློའི་ས་བོན་རོ་དང་པོ་བཏབ་མཁན་དེ་ཕལ་ཆེར་ངའི་ཨ་མ་ལགས་ཆགས་ཡོད་རེད། པཱ་ལགས་ཆགས་ཡོད་མ་རེད། པཱ་ལགས་རླུང་ལངས་པོ་རེད། བྱས་ཙང་ང་ཆུང་ཆུང་སྒང་ལ་ཡ། པཱ་ལགས་སྣང་བ་མ་ཕྱིན་ན་དེ་བ་བཞུགས་ཀྱི་ཡོད། བྱས་ཙང་ང་པཱ་ལགས་དགའ་པོ་གང་མེད། ཨ་མ་ལགས་ལ་དགའ་པོ་བཞག་ཡོད། ས་དེ་འདྲ་ཡིན་དུས་ཁོའི་ཆོས་སྐད་ཆ་མ་རེད་ད། ཁོ་རང་བཞིན་གྱི་མིའི་གཤིས་ཀ་དེ་ཨ་མ་དེ་ཞེ་པོ་ཅིག་བཟང་པོ་དུད་འགྲོ་ཚོ་ལ་བལྟས་པ་ཡིན་ན་ཤེས་ཀྱི་འདུག་བ། ཁྱི་དང་། བྱ་ཆུ་བོ་དེ་ཚོ་གྲས་ལྟོས་དང་། ཨ་མ་དེ་ཞེ་པོ་ཅིག་གིས་སོ་སོའི་སྤུ་གུ་དེ་རང་མགོ་ཐོན་པ་ཞིག་མ་བྱུང་བར་དུ་ཞེ་པོ་ཅིག་ལྟ་གི་འདུག་བ། དེ་ཆོས་སྐད་ཆ་མ་རེད་བ། དེ་ཕུང་པོའི་གྲུབ་ཆ་དེ་ནས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་བུད་མེད་ཀྱི་ཅིག་བྱམས་བརྩེའི་ཤུགས་རུ་ཁོ་གཞན་ལས་ཕར་དུ་སྤེལ་ཐུབ་པ་ཅིག་དང་། དེ་འདྲ་ཡི་ད་ག་ཚོད་ཐུབ་ཐུབ་ཤུགས་རྒྱབ་ཐུབ་ན་ཡག་པོ་ཆགས་ཡོང་ཨ། མཛད་སྒོ་གྲུབ་རྗེས་བུད་མེད་ཚོས་འཆར་ཅན་ལྟར་སྐད་འབོད་གོམ་བགྲོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་58པ་སྲུང་བརྩི་ཞུ་བ་དང་འབྲེལ། རྒྱ་གར་རྒྱལ་ཡོངས་ཀྱི་ས་གནས་འདྲ་མིན་ནས་ཕེབས་པའི་བུད་མེད་རྣམས་ཀྱིས་རྒྱལ་ས་ལྡི་ལི་རུ་ཞི་བའི་གོམ་བགྲོད་དང་སྐད་འབོད་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་བོད་ཀྱི་བུད་མེད་སྒེར་ལངས་དུས་ཆེན་ཐེངས་58པ་སྲུང་བརྩི་ཞུ་བ་དང་འབྲེལ་ཏེ། ས་གནས་འདྲ་མིན་ནས་ཕེབས་པའི་བུད་མེད་རྣམས་ཀྱིས་རྒྱལ་ས་ལྡི་ལིའི་ར་ཅི་དགའ་སྤྲོ་ནས་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་སོགས་གནང་ཡོད་པ་རེད། ད་ཐེངས་ཀྱི་ལྡི་ལི་གསར་བའི་ཞི་བའི་གོམ་བགྲོད་ཀྱི་ནང་དུ། རྒྱ་གར་དང་བལ་ཡུལ་སོགས་ས་གནས་ཁག་34ནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་དང་སྐུ་ཚབ་བཅས་མི་གྲངས་300ལྷག་མཉམ་ཞུགས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་འགྲོ་བ་མིའི་ཐོབ་ཐང་དགོས། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་དང་བོད་ལ་རང་དབང་དགོས། བོད་མི་རྣམས་སེམས་ཤུགས་མ་ཆག་པར་ཡར་ལ་ལོངས་ཤོག་ཅེས་པའི་ངར་ཤུགས་ཆེན་པོས་སྐད་འབོད་གནང་བཞིན་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། དེ་བཞིན་དུ་ཇན་ཏར་མན་ཏར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་གནང་གྲུབ་རྗེས། བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་58པ་སྲུང་བརྩི་ཞུ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཏུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་མཉམ་ཞུགས་གནང་སྟེ་གཏམ་བཤད་སྤེལ་ཡོད། དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བུད་མེད་སྒེར་ལངས་ཐེངས་58པའི་བསྒྲགས་གཏམ་སྒྲོག་སྦྱང་བྱས་པའི་ནང་བསྟན་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་བོད་པའི་དཀའ་རྙོག་དེ་བཞིན་གྲོས་མོལ་གྱི་ལམ་ནས་ཞི་བདེའི་ངང་ཐག་གཅོད་ཡོང་རྒྱུའི་ཡིད་ཆེས་བརྟན་པོ་ཡོད། དེ་བཞིན་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་བོད་རྒྱ་གྲོས་མོལ་ཡོང་ཐབས་སུ་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་རྒྱུའི་ཡིད་སྨོན་བྱེད་ཀྱི་ཡོད། འོན་ཀྱང་རྒྱ་གཞུང་ནས་དེ་འདྲའི་གདེང་འཇོག་གང་ཡང་མ་གནང་ཚེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་དོན་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ཡོང་བར་ལས་འགུལ་སྣ་མང་ཞིག་སྤེལ་རྒྱུ་ཡིན་ཞེས་གསུངས་ཡོད། དེ་ནས་བོད་ཀྱི་བུད་མེད་སྒེར་ལངས་ཐེངས་58པ་འདི་བརྒྱུད་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི། འཛམ་གླིང་དབུ་ཁྲིད། རྒྱལ་སྤྱིའི་ཡུལ་གྲུ་ཁག་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ལ་དགོས་འདུན་དོན་ཚན་ལྔ་ལ་རྒྱབ་སྐྱོར་གནང་བར་ནན་སྐུལ་ཞུས་ཡོད་པའི་སྐོར་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས་གསུངས་དོན། རྒྱལ་སྤྱི་ཡོངས་ལ་ང་ཚོས་ཀྱི་འབོད་སྐུལ་ཞུ་ཡས་ལ། ང་ཚོས་ཀྱི་ད་ལྟ་བར་དུ་ལ་སྐུ་ལུས་མེར་སྲེག་བཏང་མཁན་145 46འདི་གའི་འདི་འདྲས་བྱུང་ཡོད་རེད། འདི་གའི་རིགས་ལ་གཟིགས་བྱས་ནས་ནི་བོད་ལ་ག་ཚོད་དཀའ་ངལ་འཕྲད་ཡོད་མེད་འདི་གའི་ཆ་ཚང་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ནས། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཨ་མེ་རི་ཁའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕོ་ལོ་སི་གིས། གོང་ས་མཆོག་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་བརྒྱུད་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་འབྱུང་ཐབས་སུ་མུ་མཐུད་དུ་འབད་བརྩོན་གནང་རྒྱུ་ཡིན་ལུགས་གསུངས་འདུག་ལྕམ་ནན་སི་ཕོ་ལོ་སི་མཆོག་གིས་གསུམ་བཅུའི་དུས་དྲན་ཐེངས་58པ་ལ་གསུང་འཕྲིན་ཞིག་བསྩལ་ཡོད་པའི་ནང་། 2015ལོ་ངེད་ཀྱིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་ཞིག་བོད་ནང་ལ་ཕེབས་ནས་བོད་མིའི་གནས་སྟངས་དངོས་ཡོད་མཐོང་ཡོད་ལ། ཉེ་ལམ་ཨ་མེ་རི་ཁའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པས་བཏོན་པའི་སྙན་ཐོ་གི་ནང་དུ་ཡང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དུ་དྲང་བདེན་མིན་པ་དང་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཐེར་འདོན་གནང་ཡོད་པ་རེད་ཞེས་དང་། ཡང་གསུང་འཕྲིན་དེའི་ནང་བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གཞུང་བར་བོད་ཀྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་བརྒྱུད་ནས་བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་འབྱུང་ཐབས་བྱ་རྒྱུ། ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་ལས་དོན་གྱི་གལ་གནད་ཆེ་ཤོས་ཤིག་ལ་འགྱུར་ཐབས་སུ་མུ་མཐུད་དུ་འབད་བརྩོན་གནང་རྒྱུ་ཡིན་ཞེས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་བཀོད་འདུག་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཀུན་ཕན་ཐེབས་རྩ་ཚོགས་པའི་ལ་རྩེའི་དཔེ་མཛོད་ཁང་གིས་ཉེ་ལམ་འདས་གྲོངས་སུ་གྱུར་བའི་བོད་རིག་པའི་ཞིབ་འཇུག་མཁས་པ་ཨ་ལི་ཡ་ཐི་སི་པར་ལིན་ལ་མྱ་ངན་གུས་འདུད་ཀྱི་ཚོགས་འདུ་ཞིག་ཟླ་བ་འདིའི་ཚེས་12ཉིན་འཚོགས་འདུག་ཚོགས་འདུ་དེ་ནི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོ་དང་ཧར་ཝར་ཌི་སློབ་གྲྭ་ཆེན་མོ། ལ་རྩེའི་དཔེ་མཛོད་ཁང་བཅས་ཐུན་མོང་གིས་གོ་སྒྲིག་བྱས་པ་ཞིག་རེད་འདུག་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གྷ་རི་ཁྲོ་ཁྲོ་ལགས་ཀྱིས། ཨ་ལི་ཡ་ཐི་གིས་མིན་རྒྱལ་རབས་དང་བོད་བར་གྱི་འབྲེལ་ལམ་སྐོར་ལ་འབུར་དུ་ཐོན་པའི་ཞིབ་འཇུག་གནང་ཡོད་པ་མ་ཟད། ཁོང་ནི་དེང་སྐབས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་མཁན་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་དང་བོད་དོན་ཆེད་ལ་གདུང་སེམས་མཉམ་སྐྱེད་གནང་མཁན་ཕྱི་རྒྱལ་བ་ཚོས་མ་འགྲིག་པ་བྱུང་བ་ཡིན་ན་སྐྱོན་བརྗོད་གནང་ཐུབ་མཁན་ཞིག་ཡིན་ཞེས་གསུངས་འདུག་ཁོང་གི་བུ་མོ་ཁར་ལི་ན་སི་པར་ལིན་ལགས་ཀྱིས་ངའི་ཨ་ཕ་ནི་བོད་རིག་པར་ཞིབ་འཇུག་གནང་མཁན་ཙམ་མ་ཡིན་པར། ཁོང་ནི་འཛམ་གླིང་སྟེང་གཉའ་གནོན་མྱོང་མཁན་དང་རང་ཉིད་ཀྱི་བསམ་ཚུལ་བརྗོད་རྒྱུའི་ཐོབ་ཐང་མེད་པའི་མི་རྣམས་ལ་རོགས་རམ་གནང་མཁན་ཞིག་ཡིན། དེ་རིང་འདིར་ཁོང་ལ་དྲན་གསོ་དང་མྱ་ངན་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག་ཡང་ལྷ་རྩེའི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་ཀྱིས། བོད་མི་མང་བོ་ཞིག་གིས་ཨ་ལི་ཡ་ཐི་མཁས་པ་ཞིག་ཡིན་པ་ཤེས་རྟོགས་ཙམ་ལས། ཁོང་གི་ཞིབ་འཇུག་དཔྱད་རྩོམ་སྐོར་ལ་ཤེས་རྟོགས་མེད་པས། ང་ཚོས་ཁོང་གིས་བྲིས་པའི་དཔྱད་རྩོམ་རྣམས་བོད་ཡིག་ནང་ལ་ཕབ་བསྒྱུར་གྱིས་དཔེ་དེབ་ཞིག་པར་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་ཞེས་འགྲེལ་བརྗོད་གནང་འདུག་མྱ་ངན་གྱི་ཚོགས་འདུ་འདི་ལ་ཧར་ཝར་ཌི་སློབ་གྲྭ་ཆེན་མོ་དང་ཕ་རིན་སི་ཏོན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་བོད་རིག་པའི་ཞིབ་འཇུག་གནང་མཁན། དེ་བཞིན་འདས་པོ་ཨ་ལི་ཡ་ཐི་གི་སློབ་མ་དང་གྲོགས་པོ་སོགས་མི་གྲངས་50ལྷག་ཚོགས་ཞུགས་གནང་འདུག་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།